མདོ་གསུམ་ཁ་སྐོང་ཞེས་པ་ལ་རྩ་བའི་ས་བཅད་གསུམ་སྟེ། བརྩམ་པ་ལ་འཇུག་པ། ཀླད་རྒྱུད་དང་བརྩམ་པར་བྱེད་པ། གཞུང་གི་བསམ་པ་མཐར་ཕྱིན་འཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་ཞེས་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྡུས་ལུང་རིགས་ཀྱིས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཞེས་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ། གཉིས་པ་ལམ་གྱི་སྐབས་ཞེས་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་གཞག་སྤྱིར་དང་སྡོམ་པ་བཟུང་བའི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་སྡོམ་པའི་སྐབས་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། དེ་ལ་སྨིན་གྲོལ་གྱི་རྣམ་གཞག་སྤྱིར་དང་དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བྱེད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་ས་བཅད་གསུམ་ཡོད་པའི་ནང་གཉིས་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་ལམ་གྱི་གཙོ་བོ་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གཉིས། སྨིན་བྱེད་རྣམ་དག་ཏུ་སྒྲུབ། གྲོལ་བྱེད་རྣམ་དག་སྒྲུབ་པའོ། གཉིས་པ་གྲོལ་བྱེད་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གཉིས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ། རྒྱུད་སྡེ་བཞིའི་སྔགས་ལམ་གྱི་ངོ་བོ་ལ་འཁྲུལ་བ་འགག་པ་གཉིས་ཡོད་པའི་ནང་ནས། གཉིས་པ་ལ་རྒྱུད་སྡེ་འོག་མ་གསུམ་གྱི་ཉམས་ལེན་ལ་འཁྲུལ་བ་འགག་པ། རྣལ་འབྱོར་ཆེན་པོའི་ཉམས་ལེན་ལ་འཁྲུལ་བ་འགག་པ་གཉིས་ཡོད་པའི་ནང་ནས་དང་པོ་ལ། བྱ་རྒྱུད་ཀྱི་བསྐྱེད་ཆོག་ལ་འཁྲུལ་བ་འགག་པ། རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་འགག་པ། ཐུན་མོང་ལམ་ལ་འཁྲུལ་བ་འགག་པ་གསུམ་ཡོད་པའི་ནང་ནས་དང་པོ། བྱ་རྒྱུད་ཀྱི་བསྐྱེད་ཆོག་ལ་འཁྲུལ་བ་འགག་པ་ལ་འདོད་པ་བརྗོད་དེ་འགག་པ་གཉིས་ཡོད་པའི་ནང་ནས་གཉིས་པ་དེ་འགག་སྐབས། གཉིས་པ་དེ་འགག་པ་ལ་གནོད་བྱེད་བརྗོད། སྒྲུབ་བྱེད་དགག། སྐྱོན་སྤོང་མི་འཐད་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་དེ་རེད། གནོད་བྱེད་བརྗོད་པ་རེད། ད་འདི་ཁ་སང་གི་དེ་ནས་བྱ་རྒྱུད་ལ་བདག་བསྐྱེད་ཡོད། སྤྱོད་རྒྱུད། སློབ་དཔོན་སངས་རྒྱས་གསང་བས་མཛད་པའི་སྤྱོད་རྒྱུད་ཀྱི་གཞུང་འགྲེལ་ནང་ལ་གསུངས་བཞག་ལབ་པ་རེད། ད་འདི་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཁྱེད་རང་ལ་ཧ་ཅང་ཐལ་བ་ཆགས་ཀྱི་རེད་ཟེར་བའི་གནོད་བྱེད་དང་པོ་དེ་བཤད་པ་རེད། སྤྱོད་རྒྱུད་ལུང་གི་བྱ་རྒྱུད་ལ་བདག་བསྐྱེད་སྒྲུབ་ན་བླ་མེད་ཀྱི། ལུང་གི་བསྐྱེད་རྫོགས་ཅིས་མི་འགྲུབ་ཟེར་ལ་ཡིན། དེ་ནས་སྤྱོད་རྒྱུད་དཔེར་ན་འདིར་བ། སློབ་དཔོན་སངས་རྒྱས་གསང་བས་མཛད་པའི་སྤྱོད་རྒྱུད་ཀྱི་གཞུང་འགྲེལ་ལུང་གི་ཡིན་ཟེར། སྤྱོད་རྒྱུད་ཀྱི་གཞུང་གི་ལུང་གིས་གལ་སྲིད་བྱ་རྒྱུད་རང་རྐང་ལ། འདི་བྱ་རྒྱུད་རང་རྐང་ཟེར་དེ་བེད་སྤྱོད་བཏང་དགོས་རེད། རང་རྐང་ཟེར་དུས་འདི་ནི་རྒྱུད་སྡེ་གོང་མ་གི་རྒྱུད་སྡེ་གོང་མ་གི་རྒྱས་འགེབས་མ་བྱས་པའི་བྱ་རྒྱུད་དེ་རེད། ད་འདི་བྱ་རྒྱུད་དེ་རྒྱུད་སྡེ་གོང་མ་ལྟར་བཤད་སོང་ན། ད་བྱ་རྒྱུད་རང་རྐང་ཅིག་མ་རེད། བྱ་རྒྱུད་རང་མཚན་པ་འགྲོ་གི་མ་རེད། བྱ་རྒྱུད་རང་རྐང་ཟེར་ན་བྱ་རྒྱུད་ཁོ་རང་རྒྱུད་སྡེ་གཞན་ལ་མ་ལྟོས་པ་ཁོ་རང་རང་གི་རང་ལྡོག་ནས་ཤེས་དགོས་རེད། བྱ་རྒྱུད་རང་རྐང་ལ། དཔེར་ན་བྱ་རྒྱུད་ལ་སྤྱོད་རྒྱུད་ཀྱི་འགྲེལ་པ་བརྒྱབ་སོང་ན་སྤྱོད་རྒྱུད་དང་འབྲེལ་འགྲོ་གི་ཡོད་རེད། བྱ་རྒྱུད་ལ་རྣལ་འབྱོར་རྒྱུད་དང་འབྲེལ་སོང་ན་རྣལ་འབྱོར་རྒྱུད་ཆགས་འགྲོ་གི་ཡོད་རེད། བྱ་རྒྱུད་ལ་བླ་མེད་ལྟར་འབྲེལ་སོང་ན་བླ་མེད་ཆགས་འགྲོ་གི་ཡོད་རེད། དེ་དུས་བྱ་རྒྱུད་རང་རྐང་པ་ཆགས་ཀྱི་མ་རེད། བྱ་རྒྱུད་རང་རྐང་པ་ཟེར་དུས་རྒྱུད་སྡེ་གོང་མའི་རྒྱས་འགེབས་མེད་པ། རྒྱུད་སྡེ་གོང་མའི་དེ་ནས་འགྲེལ་པ་རྒྱབ་སྟངས་དང་མ་འདྲེས་པ། བྱ་རྒྱུད་ཁོ་རང་རང་གི་རང་ལྡོག་ནས་གཟིགས་པ། བྱས་ཙང་། ཁྱེད་རང་གིས་འདི་ལབ་ཀྱི་འདུག་སྤྱོད་རྒྱུད་ལུང་གི་སྟེ། ཁྱེད་རང་གིས་སློབ་དཔོན་སངས་རྒྱས་གསང་བས་མཛད་པའི་སྤྱོད་རྒྱུད་གཞུང་འགྲེལ་གྱི་ལུང་བེད་སྤྱོད་བྱས་ནས། གལ་སྲིད་བྱ་རྒྱུད་རང་རྐང་པ་ལ་ཨ་ནི་བདག་བསྐྱེད་ཡོད་པར་སྒྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། བླ་མེད་ལུང་གི་སྟེ། དེ་ནས་བདེ་མཆོག་དང་ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ལ་སོགས་པ་རྣམས་ལུང་ལ་བརྟེན་ནས་ཨ་ནི་བྱ་རྒྱུད་རང་རྐང་ལ་བསྐྱེད་རྫོགས་ཅིས་མི་འགྲུབ་ཟེར་ན་བསྐྱེད་རིམ་དང་རྫོགས་རིམ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་བསྐྱེད་རིམ་རྫོགས་རིམ་ཟེར་ད་བླ་མེད་ཁོ་ནའི་སྐད་ཆ་རེད་དེ་རེད། དེ་ཁྱེད་རང་ལྟར་བཤད་པ་ན་རྒྱུ་མཚན་མཚུངས་པ་རེད། སྤྱོད་རྒྱུད་ལུང་གི་བྱ་རྒྱུད་རང་རྐང་ལ་བདག་བསྐྱེད་སྒྲུབ་ཀྱི་ཡོད་ན། དེ་ནི་བླ་མེད་ལུང་གི་བྱ་རྒྱུད་ལ་བསྐྱེད་རིམ་དང་རྫོགས་རིམ་སྒྲུབ་དགོས་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་རེད་ཟེར་བ་རེད། བྱས་ཙང་སྤྱོད་རྒྱུད་ལུང་གི་སྟེ་ད་ལྟ་ཞུས་པ་ནང་བཞིན་སློབ་དཔོན་སངས་རྒྱས་གསང་བས་མཛད་པའི་སྤྱོད་རྒྱུད་ཀྱི་གཞུང་འགྲེལ་གྱི་ལུང་དེ་བེད་སྤྱོད་བྱས་ནས། གལ་སྲིད་བྱ་རྒྱུད་རང་རྐང་པ་ལ་བདག་བསྐྱེད་ཡོད་པར་སྒྲུབ་ཀྱི་ཡོད་པ་ཡིན་ན། རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་ཡིན་དུས་བླ་མེད་ཀྱི་ལུང་གི་སྟེ། བདེ་མཆོག་དང་། ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ལ་སོགས་ལུང་ལ་བརྟེན་ནས། ཨ་ནི་བྱ་རྒྱུད་རང་རྐང་ལ་བསྐྱེད་རྫོགས་ཅིས་མི་འགྲུབ་སྟེ། བསྐྱེད་རིམ་དང་རྫོགས་རིམ་ཡིན་པ་ཨ་ནི་སྒྲུབ་དགོས་ཀྱི་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་འདི་ཁོང་ལ་གནོད་བྱེད་ཀྱི་རིགས་པ་དང་པོ་དེ་རེད། ད་རྟགས་ཆོས་དོན་གསུམ་འགྲིག་ན། བླ་མེད་ལུང་གིས་ཟེར་ན་ཆོས་ཅན། བསྐྱེད་རྫོགས་ཅིས་མི་འགྲུབ་ཟེར་ན་ཐལ་བ། སྤྱོད་རྒྱུད་ལུང་གིས་བྱ་རྒྱུད་ལ་བདག་བསྐྱེད་སྒྲུབ་ན་རྟགས་རེད། དེ་ནས་བླ་མེད་ལུང་གིས་ཏེ། དེ་ནས་འཁོར་ལོ་བདེ་མཆོག་དང་། ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ལ་སོགས་པའི་བླ་མེད་ཀྱི་རྒྱུད་ལ་བརྟེན་ནས་ཀྱང་ཆོས་ཅན་ཟེར་གྱི་རེད། བསྐྱེད་རྫོགས་ཅིས་མི་འགྲུབ་སྟེ། ཨ་ནི་བྱ་རྒྱུད་རང་རང་ལ་བསྐྱེད་རིམ་དང་རྫོགས་རིམ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྤྱོད་རྒྱུད་ལུང་གིས་བྱ་རྒྱུད་ལ་བདག་བསྐྱེད་སྒྲུབ་ན་སྟེ། ཁྱེད་རང་གི་སློབ་དཔོན་སངས་རྒྱས་གསང་བས་མཛད་པའི་སྤྱོད་རྒྱུད་ཀྱི་གཞུང་གི་ལུང་བེད་སྤྱོད་བྱས་ནས་བྱ་རྒྱུད་རང་རྐང་ལ་བདག་བསྐྱེད་ཡོད་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། འོ་འདི་གི་གནོད་བྱེད་རིགས་པ་དང་པོ་བརྗོད་པ་རེད། ད་གཉིས་པ། བྱ་སྤྱོད་གཉིས་ཀྱི་བསྐྱེད་ཆོག་ལ་ད་ནང་བཞིན་གནོད་བྱེད་རིགས་པ་གཞན་དག་རེད། བྱ་སྤྱོད་གཉིས་ཀྱི་བསྐྱེད་ཆོག་ལ་བདག་བསྐྱེད་ཡོད་པར་ཁས་མེད་ན་ཉམས་ལེན་ཁྱད་པར་གང་གིས་བྱེད་ཟེར་བ། བསྐྱེད་ཆོག་ཟེར་དེ་དེ་རེད། ལྷ་སྒོམ་སྟངས་རེད། བྱ་སྤྱོད་གཉིས་ཀྱི་བསྐྱེད་ཆོག་ལ་སྟེ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་ལྷ་སྒོམ་སྟངས་ལ་བདག་བསྐྱེད་ཡོད་པར་ཁས་མེད་ན་སྟེ་གཉིས་ཀ་ལ་རང་ལྷར་བསྒོམ་པ་ཡོད་པ་ཡིན་ན་ཟེར་བ་རེད། ད་དུང་ན་བྱ་རྒྱུད་གཉིས་ཀྱི་བསྐྱེད་ཆོག་སྟེ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་ལྷ་སྒོམ་སྟངས་ལ་བདག་བསྐྱེད་ཡོད་པར་ཁས་མེད་ན་སྟེ། རང་ཉིད་ལྷར་བསྒོམ་པ་གཅིག་པ་གཅིག་རྐྱང་ཡོད་པ་ཡིན་ན་ཟེར་བ་རེད། ཉམས་ལེན་ཁྱད་པར་གང་གིས་འབྱེད་དེ། བྱ་རྒྱུད་ཀྱི་ཉམས་ལེན་དང་སྤྱོད་རྒྱུད་ཀྱི་ཉམས་ལེན་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ནམ་རྒྱུན་ང་ཚོ་དེ་ལྷ་སྒོམ་སྟངས་བཞི་ཤེས་ཀྱི་རེད། བྱ་རྒྱུད་ལ་རང་ལྷར་སྒོམ་གྱི་མ་རེད། མདུན་གྱི་ནམ་མཁའ་ལ་ཞིང་ཁམས་ནས་ལྷ་ཅིག་ཡི་དམ་ཅིག་གདན་འདྲེན་ཞུས། དེ་ནས་རང་སྨན་པ་སྐྱོ་པོ་ཅིག་བརྩིས། མདུན་གྱི་ནམ་མཁར་གདན་འདྲེན་ཞུས་པའི་ལྷ་དེ་མཆོག་ཡག་པོ་ཞེ་པོ་བརྩིས་ནས། ཨ་ནི་དཔོན་པོ་དང་གཡོག་པོའི་འདུ་ཤེས་འདྲ་པོ་བཞག་ནས་བྱིན་རླབས་དང་དངོས་གྲུབ་ཞུ་དགོས་རེད། འདི་ཨ་ནི་བྱ་རྒྱུད་ཀྱི་ལྷ་སྒོམ་སྟངས་ཀྱི་ཉམས་ལེན་སྐོར་རེད། ད་སྤྱོད་རྒྱུད་ལ་ག་རེ་བྱེད་ཀྱི་རེད་ཟེར་ན། རང་ལྷར་བསྒོམ། མདུན་གྱི་ནམ་མཁའ་ལ་དེ་ནས་ཞིང་ཁམས་ནས་ཨ་ནི་ཡི་དམ་གདན་འདྲེན་ཞུས་བྱས་ཞུས། དེ་ནས་རང་ཡང་ལྷ་ཡིན། ནམ་མཁར་གདན་འདྲེན་ཞུས་པའི་ལྷ་དེའང་ལྷ་ཡིན་དུས་ལྷ་ཡིན་པ་ལ་ཁྱད་པར་ཡོད་མ་རེད། ཨ་ནི་གྲོགས་པོ་ནང་བཞིན་བྱས་ནས་ཨ་ནི་བྱིན་རླབས་དང་དངོས་གྲུབ་ཞུ་གི་ཡོད་རེད། དེ་འདྲའི་དེ་སྤྱོད་རྒྱུད་ཀྱི་ཉམས་ལེན་བྱེད་སྟངས་རེད། ད་རྣལ་འབྱོར་རྒྱུད་ལ་ག་འདྲ་བྱེད་དགོས་རེད་ཟེར་དུས། རང་ལྷར་བསྒོམ། མདུན་གྱི་ནམ་མཁའ་ལ་ཡི་དམ་གྱི་ལྷ་སྤྱན་དྲངས། ཨ་ནི་ལྷ་དེ་རང་ལ་ཐ་མ་བསྟིམ། བསྟིམ་ནས་ཡང་བསྐྱར་གཤེགས་གསོལ་ཞུ་དགོས་ཡོད་རེད། འདི་ག་རེ་རེད་ཟེར་དུས། སྒོམ་ཐུབ་ན་ལྷ་རེད། སྒོམ་མ་ཐུབ་ན། སྒོམ་ཐུབ་ན་སངས་རྒྱས་རྡོ་རྗེ་འཆང་རེད། སྒོམ་མ་ཐུབ་ན་སངས་རྒྱས་རྡོ་རྗེ་འཆང་མ་རེད་ཟེར་ཤེས་དགོས་རེད། ད་བླ་མེད་ལ་ག་འདྲ་བྱེད་ཀྱི་རེད་ཟེར་དུས། རང་ལྷར་བསྒོམ། མདུན་གྱི་ནམ་མཁར་ཡི་དམ་གྱི་ལྷ་གདན་ཞུས། དེ་ནས་རང་ལ་བསྟིམ། གཤེགས་གསོལ་ནམ་ཡང་ཞུ་གི་ཡོད་མ་རེད། འདི་དུས་ད་ཡིད་ཆེས་ན་སྒོམ་རང་མ་སྒོམ་རང་ག་དུས་ཡིན་ན་རང་ཡི་དམ་གྱི་ལྷ་རང་རེད་ཞེས་པའི་དོན་དག་རེད། དེ་འདྲའི་གི་ལྷ་སྒོམ་སྟངས་ཀྱི་ཉམས་ལེན་མ་འདྲ་བ་བཞི་ཡོད་རེད། ད་ད་རེས་ལྟར་བྱས་ན་འཁྲུག་འགྲོ་གི་ཡོད་རེད། བྱ་རྒྱུད་ལ་རང་ལྷར་བསྒོམ་པ་རེད། སྤྱོད་རྒྱུད་ལ་རང་ལྷར་བསྒོམ་པ་ཡིན་དུས། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་ཉམས་ལེན་དེ། ལྷ་བསྒོམ་པའི་ཉམས་ལེན་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་གི་རེད། འོ་དེ་ཤེས་སོང་རེད། བྱས་ཙང་དེ་ཡིན་དུས་འདི་ལ། བྱ་སྤྱོད་གཉིས་ཀྱི་བསྐྱེད་ཆོག་ལ་ཟེར་ན། དེ་ནས་ཆོས་ཅན་རེད། བདག་བསྐྱེད་ཡོད་པར་ཁས་མེད་ན་རྟགས་མ་རེད། ག་རེ། ཉམས་ལེན་ཁྱད་པར་གང་གིས་འབྱེད་ཟེར་ན། ཐལ་བ་རེད། དེ་ནས་བྱ་སྤྱོད་བསྐྱེད་ཆོག་ལ་བདག་བསྐྱེད་ཡོད་པར་ཁས་མེད་ན་ཟེར་ན་རྟགས་རེད། ཆོས་ཅན་ཁ་འཕང་རྒྱུ་རེད། ན་ཡོད་པ་ཡིན་དུས། ད་ཡིན་དུས་ག་ན་ཆོས་ཅན་ག་རེ། ཆོས་ཅན་དེ་ནས་དེ་རེད་བ་ག་ཟེར་ན། ཆོས་ཅན་དེ་རེད་བ་ག་ཟེར། བྱ་སྤྱོད་ནི་བར་དེ་འདྲ་བྱས་ན་འགྲིག་གི་འདུག་བྱ་སྤྱོད་གཉིས་ཀྱི་བསྐྱེད་ཆོག་ལ་བདག་བསྐྱེད་ཡོད་པར་ཁས་མེད་ན་ཟེར་རྟགས་བྱས། ཉམས་ལེན་ཟེར་ན་ཆོས་ཅན་བྱས། ཁྱད་པར་གང་གིས་འབྱེད་ཐལ་བ་རེད། ཨ་ནི་ཉམས་ལེན་ཏེ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་ལྷ་བསྒོམ་པའི་སྒོམ་སྟངས་ཉམས་ལེན་དེ་ཆོས་ཅན། ཁྱད་པར་གང་གིས་འབྱེད་དེ་གཅིག་པ་གཅིག་རྐྱང་ཡིན་པར་ཐལ་ཟེར་བ། བྱ་རྒྱུད་གཉིས་ཀྱི་བསྐྱེད་ཆོག་ལ་བདག་བསྐྱེད་ཡོད་པར་ཁས་མེད་ན་སྟེ། བྱ་རྒྱུད་ལ་ཡང་རང་ལྷར་བསྒོམ་པ་ཡོད། སྤྱོད་རྒྱུད་ལ་ཡང་རང་ལྷར་བསྒོམ་པ་ཡོད་པ་འདྲ་འདྲ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་བྱ་སྤྱོད་སྐྱེས་མཆོག་ལ་བདག་སྐྱེ་ཡོད་པར་ཁས་མེད་ན་རྟགས་བྱས། ཉམས་ལེན་ཟེར་ན་ཆོས་ཅན་བྱས། ཁྱད་པར་གང་གིས་འབྱེད་ཟེར་ན་ཐལ་བ་རེད། ཨ་ནི་ཉམས་ལེན་དེ་བྱ་རྒྱུད་ཀྱི་ལྷ་སྒོམ་སྟངས་དང་སྤྱོད་རྒྱུད་ཀྱི་ལྷ་སྒོམ་སྟངས་ཆོས་ཅན། ཁྱད་པར་གང་གིས་འབྱེད་དེ། གཅིག་པ་གཅིག་རྐྱང་ཡིན་པར་ཐལ། བྱ་རྒྱུད་གཉིས་ཀྱི་སྐྱེས་མཆོག་ལ་བདག་སྐྱེ་ཡོད་པར་ཁས་མེད་ན་སྟེ། བྱ་རྒྱུད་དང་སྐྱེས་མཆོག་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀར་གྱི་རང་ལྷར་བསྒོམ་པ་གཅིག་པ་གཅིག་རྐྱང་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་འཁྲུག་འགྲོ་གི་ཡོད་རེད། འདི་ཨ་ནི་ཧ་ཅང་གནོད་བྱེད་ཀྱི་རིགས་པ་གཉིས་པ་དེ་རེད། ད་གསུམ་པ་དེ། རྒྱུད་སྡེ་གོང་མའི་ལུང་དང་འགལ་ཟེར་བཤད་པ་རེད། དེ་ནས། གསང་འདུས་ཀྱི་བཤད་རྒྱུད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་ཀྱི་རྒྱུད་དེ་བླ་མེད་ཀྱི་རྒྱུད་རེད། དེའི་ནང་དུ་དེ་ནས་རྒྱུད་སྡེ་བཞི་གི་ཁྱད་པར་བཤད་འགྲོ་དུས་སྒང་ལ་བྱ་རྒྱུད་ཀྱི་ཁྱད་ཆོས་ཡོད་ན་མེད་ན་དེ་བདག་སྐྱེ་མེད་པ་དེ་བཤད་པ་རེད། དེ་བདག་སྐྱེ་མེད་པ་བཤད་པ་རེད། ཁྱོད་རང་གི་བྱ་རྒྱུད་ལ་བདག་སྐྱེ་ཡོད་ཁས་བླངས་པ་ཡིན་དུས་རྒྱུད་སྡེ་གོང་མ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་དང་། རྒྱུད་སྡེ་གོང་མའི་ལུང་ཟེར་ན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་དང་དངོས་སུ་འགལ་བ་ཡིན་ཟེར་བ་རེད། ད་འདིར་རྒྱུད་སྡེ་གོང་མའི་ལུང་དང་འགལ་འདི། གསང་འདུས་ཀྱི་བཤད་རྒྱུད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་དུ། དེ་ནས་འདི་གསུངས་པ་རེད། ག་སོ་རེད། ད་མདོར་ན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་རེད། ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་དུ། རྒྱུད་སྡེ་བཞི་ལ། དེ་ནས་ལྷ་བསྒོམ་པའི་སྒོམ་སྟངས་མ་འདྲ་བ་བཞི་བཤད་པ་རེད། དེའི་ནང་ནས་བྱ་རྒྱུད་ཀྱི་ལྷ་སྒོམ་སྟངས་བཤད་དུས། དེ་རང་ལྷར་བསྒོམ་པ་ཡོད་མ་རེད་ཟེར་ནས་གསུངས་པ་རེད། འདི་གསུངས་པ་རེད། བྱས་ཙང་ཁྱོད་རང་གི་བྱ་རྒྱུད་ལ་དེ་ནས་རང་ལྷར་བསྒོམ་པ་ཡོད་ཟེར་ཁས་བླངས་པ་ཡིན་ན། རྒྱུད་སྡེ་གོང་མའི་ལུང་སྟེ། རྒྱུད་སྡེ་གོང་མ་ཟེར་ན་བླ་མེད་ཀྱི་རྒྱུད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་ལུང་སྟེ་རྒྱུད་དང་འགལ་བ་ཡིན་ཟེར་བ་རེད། ད་འདི་ལ་དེ་ནས་འདི་རུ་རྟགས་ཆོས་དོན་གསུམ་འབྲེལ་དུས་དེ་ནས་ཆོས་ཅན་དང་ཐལ་བ་གཉིས་པོ་དེ་ཁ་གང་། རྒྱུད་སྡེ་གོང་མའི་ལུང་དང་འགལ་ཟེར་ན་རྟགས་རེད། བྱས་ཙང་བྱ་རྒྱུད་ཆོས་ཅན། བྱ་རྒྱུད་རང་གང་ལ་ལྷར་བསྒོམ་པ་ཡོད་པར་འདོད་པ་ཆོས་ཅན། རྩ་བ་ནས་མི་འཐད་པ་ཡིན་པར་ཐལ། རྒྱུད་སྡེ་གོང་མའི་ལུང་དང་འགལ་ཏེ། རྒྱུད་སྡེ་གོང་མ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་དུ་བྱ་རྒྱུད་རང་གང་ལ་རང་ལྷར་བསྒོམ་པ། རང་ལྷར་བསྒོམ་པ་བཅས་རྩ་བ་ནས་མེད་པར་གསུངས། རྩ་བ་ནས་མེད་པར་ཤིན་ཏུ་གསལ་བར་གསུངས་པ་དང་། གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་བསྐྱར་ཞུས་ན། དེ་ག་སོ་རེད། རྒྱུད་སྡེ་གོང་མའི་ལུང་དང་འགལ་ཟེར་ན་རྩ་བ་རེད། རྟགས་རེད། བྱ་རྒྱུད་རང་གང་ལ་རང་ལྷར་བསྒོམ་པ་ཡོད་པར་ཡོད་ཅེས་ཁས་བླངས་པ་ཆོས་ཅན། ཁྱེད་ཀྱི་ལུགས་དེ་རྩ་བ་ནས་མི་འཐད་པ་ཡིན་པར་ཐལ། ཨ་ནི་རྒྱུད་སྡེ་གོང་མའི་ལུང་དང་འགལ། རྒྱུད་སྡེ་གོང་མའི་གོང་མ་ཡེ་ཤེས་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་དུ་བྱ་རྒྱུད་རང་གང་ལ་རང་ལྷར་བསྒོམ་པ་རྩ་བ་ནས་མེད་པ་ཤིན་ཏུ་གསལ་བར་གསུངས་པ་དང་འགལ་བའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་གནོད་བྱེད་ཟེར་ཏེ་བཤད་པ། གནོད་བྱེད་བརྗོད་ཟེར་གནོད་བྱེད་ཀྱི་རིགས་པ་གསུམ་བཤད་པ་རེད། ད་གཉིས་པ་དེ་སྒྲུབ་བྱེད་དགག་པ་རེད། ཁ་ཅིག་གིས་བྱ་རྒྱུད་ལ་ཡོད་པའི་སྒྲུབ། ཁ་ཅིག་གིས་བྱ་རྒྱུད་ལ་བདག་སྐྱེ་ཡོད་པའི་སྒྲུབ་བྱེད་གཉིས་བཤད་པ་རེད་བ། ད་དེ་སྒྲུབ་བྱེད་དགག་གི་ཡོད་རེད། བྱ་རྒྱུད་ལ་བདག་སྐྱེ་ཡོད་རེད། ག་རེ་ཟེར་ན་བརྟས་པའི་བདེ་བ་ལམ་བྱེད་ཡོད་རེད་ཞེས་པ་རེད། ཨ་ནི་ཡང་སྒྲུབ་བྱེད་གཉིས་པ་བྱ་རྒྱུད་ལ་བདག་སྐྱེ་ཡོད་རེད། ག་རེ་ཟེར་ན། རྣམ་སྣང་མངོན་བྱེད་ཀྱི་གཞི་དང་བསམ་གཏན་ཆེན་པོའི་གཞི་གཉིས་པོ་དོན་དག་གཅིག་པ་རེད་ཞེས་པ་རེད། དེ་གཉིས་ཀ་སྒྲུབ་བྱེད་གཉིས་ཀ་འགྲིག་མི་འདུག་ཟེར་བཀག་གི་ཡོད་རེད། དང་པོ་དེ་རེད། དང་པོ་དེ་ཁོས་འདི་སྔ་རྒོལ་གྱིས་ག་ལབ་པ་རེད། བྱ་རྒྱུད་ལ་བདག་སྐྱེ་ཡོད། ག་རེ་རེད་ཟེར་ན་བརྟས་པའི་བདེ་བ་ལམ་བྱེད་ཡོད་ཟེར་ལབ་པ་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། བརྟས་པའི་བདེ་བ་ལམ་བྱེད་ཡོད་ན་ཁོ་ལ་བདག་སྐྱེ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་འདུག་པ་རེད། བརྟས་པའི་བདེ་བ་ལམ་བྱེད་ཀྱི་བདག་སྐྱེ་ཡོད་པར་མི་འགྲུབ་སྟེ། མདུན་བསྐྱེད་ཕོ་མོ་བརྟས་པ་ལ་དམིགས་ནས་ལམ་བྱེད་དེ་སྒྲུབ་བྱེད་རིགས་པ་དུ་བཤད་པ་རེད། བརྟས་པའི་བདེ་བ་ལམ་བྱེད་ཀྱིས་ཏེ། བརྟས་པའི་བདེ་བ་ལམ་བྱེད་ཡོད་པའི་རྒྱུ་མཚན་གྱིས། དེ་ནས་བདག་སྐྱེ་བར་མི་འགྲུབ་ཟེར་ན་བྱ་རྒྱུད་རང་གང་ལ་བདག་སྐྱེ་ཡོད་པ་རྩ་བ་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ག་རེ་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་བྱ་རྒྱུད་ཉམས་ལེན་བྱེད་མཁན་གཅིག་གིས་མདུན་བསྐྱེད་ཀྱི་ལྷ་ཕོ་མོ་ཕན་ཚུན། བྱ་རྒྱུད་ཉམས་ལེན་བྱེད་མཁན་གཅིག་གིས་ མདུན་བསྐྱེད་ཀྱི་ལྷ་ཕོ་མོ་ཕན་ཚུན་གཏད་པ་ལ་དམིགས་པའི་སྒོ་ནས་གཏད་པའི་བདེ་བ་ལམ་བྱེད་ཀྱི་བྱ་རྒྱུད་པ་ཉམས་ལེན་བྱེད་ཁོ་ལ་ཡོད་རེད། དེ་ཡོད་ན་ཡང་དེ་ནས་དེ་གི་ཡོད་ན་ཡང་དེ་གི་དེ་ནས་ག་སོ་རེད། མདུན་བསྐྱེད་ཕོ་མོ་དེ་གཏད་པའི་བདེ་བའི་ལམ་བྱེད་ཡོད་རེད། དེ་ཙམ་གྱིས་དེ་ནས་བདག་བསྐྱེད་ཡོད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ག་རེ་ཟེར་ན། བདག་བསྐྱེད་འདི་རེད་ག་སོ་རེད། བདག་བསྐྱེད་ཟེར་ན་རང་ལྷར་བསྒོམ་པ་རེད། གཏད་པའི་བདེ་བ་ལམ་བྱེད་ཡོད་པ་ཅིག་རང་ལྷར་བསྒོམ་པ་ཆགས་ཐུབ་ཀྱི་མ་རེད། ག་རེ་ཟེར་ན། མདུན་བསྐྱེད་ལྷ་ཕོ་མོ་ཕར་ཚུར་ལྟ་འགྲོ་དུས་སྒང་ལ། དེ་ཕར་ལྟ་དུས་སྒང་ལ་ཨ་ནི་བྱ་རྒྱུད་ཉམས་ལེན་གྱི་མདུན་བསྐྱེད་ཀྱི་ལྷ་མོ་ཕན་ཚུན་ལྟ་བ་དམིགས། ཕན་ཚུན་ལྟ་བ་དེ་དམིགས་པའི་སྒོ་ནས་ཨ་ནི་གཏད་པའི་བདེ་བ་ལམ་བྱེད་ཅིག་བྱ་རྒྱུད་ཉམས་ལེན་བྱེད་མཁན་ལ་ཁོ་རང་ལ་ཡོང་གི་ཡོད་རེད། འདི་གིས་ཁོ་ལ་ཁོ་རང་ལྷར་བསྒོམ་པ་ཅིག་ཆགས་ཐུབ་ཀྱི་མ་རེད་ཟེར་གྱི་རེད། འོ་འདི་བཤད་སོང་ར། ད་འདི་རེད། ད་འདི་བཤད་འགྲོ་དུས་སྒང་ལ། གཏད་པའི་བདེ་བ་ལམ་བྱེད་ཀྱིས་ཟེར་ན་ཆོས་ཅན། བདག་བསྐྱེད་ཡོད་པར་མི་འགྲུབ་སྟེ་ཟེར་ན་དལ་བ། མདུན་བསྐྱེད་ཕོ་མོ་གཏད་པ་ལ་དམིགས་པའི་ལམ་བྱེད་དེ་སྒྲུབ་ཕྱིར་ཟེར་རྟགས་རེད། ཨ་ནི་གཏད་པའི་བདེ་བ་ལམ་བྱེད་ཀྱིས་ཏེ། དེ་ནས། གཏད་པའི་བདེ་བ་ལམ་བྱེད་ཡོད་པའི་རྒྱུ་མཚན་གྱིས་ཆོས་ཅན། བདག་བསྐྱེད་ཡོད་པར་མི་འགྲུབ་སྟེ་སྟེ། བྱ་རྒྱུད་རང་གང་ལ་བདག་བསྐྱེད་ཡོད་པར་རྩ་བ་ནས་མི་འགྲུབ་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བྱ་རྒྱུད་ཉམས་ལེན་བྱེད་མཁན་གཅིག་གིས་མདུན་བསྐྱེད་ཀྱི་ལྷ་ཕོ་མོ་དེ་ཚོ། དེ་ནས་ལྷ་ཕོ་མོ་ཁོ་རང་ཚོ་ཕན་ཚུན་ཕར་ཚུར་གཏད་པ་ལ། ཕར་ཚུར་ལྟ་འགྲོ་དུས་སྒང་ལ་དེ་ཉམས་ལེན་བྱེད་མཁན་ཁོའི་གི་མིག་ཉམས་ལེན་བྱེད་མཁན་ཁོས་མཐོང་འགྲོ་དུས། ཉམས་ལེན་བྱེད་མཁན་ཁོ་རང་ལ་ཡང་གཏད་པའི་བདེ་བ་ལམ་བྱེད་སྒྲུབ་ཀྱི་ཡོད་རེད། གཏད་པའི་བདེ་བ་ཅིག་ལམ་བྱེད་སྒྲུབ་ཀྱི་ཡོད་རེད། དེ་ཙམ་གྱིས་ཨ་ནི་ཁོ་ལ་རང་ལྷར་བསྒོམ་པ་དེ་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མི་ཐུབ་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཡིན་དུས་གཏད་པའི་བདེ་བ་ལམ་བྱེད་ཀྱིས་ཏེ། གཏད་པའི་བདེ་བ་ལམ་བྱེད་ཡོད་པའི་རྒྱུ་མཚན་གྱིས་ཆོས་ཅན། བདག་བསྐྱེད་ཡོད་པར་མི་འགྲུབ་སྟེ་སྟེ། བྱ་རྒྱུད་རང་གང་ལ་བདག་བསྐྱེད་ཡོད་པ་རྩ་ནས་མི་འགྲུབ་པར་ཐལ། བྱ་རྒྱུད་ཉམས་ལེན་ཅན་གང་ཟག་གཅིག་གིས་རང་གི་མདུན་བསྐྱེད་ཀྱི་ལྷ་ཕོ་མོ་དེ་ཚོ་ཕན་ཚུན་ཕར་ཚུར་གཏད་འགྲོ་དུས་སྒང་ལ། དམིགས་ཟེར་ཉམས་ལེན་ཅན་ཁོ་རང་གིས་ཁོ་ཚོ་ཕར་ཚུར་ལྟ་གི་ཡོད་པ་དམིགས་འགྲོ་དུས་དམིགས་པའི་སྒོ་ནས་ཨ་ནི་བྱ་རྒྱུད་ཉམས་ལེན་བྱེད་མཁན་གང་ཟག་དེ་ལ་གཏད་པའི་བདེ་བ་ལམ་བྱེད་ཀྱིས་སྒྲུབ་པའི་ཕྱིར་ཟེར་བ་རེད། འོ་འདི་གི་ཨ་ནི་སྒྲུབ་བྱེད་དང་པོ་དེ་བཀག་པ་རེད། ག་རེ་ཟེར་ན་ཁོང་གིས་འདི་གསུངས་པ་རེད་བ། བྱ་རྒྱུད་ལ་ཆོས་ཅན། སྔ་རྒོལ་གྱིས་བྱ་རྒྱུད་ལ་ཆོས་ཅན་བདག་བསྐྱེད་ཡོད་དེ། གཏད་པ་བདེ་བ་ལམ་བྱེད་ཡོད་པའི་ཕྱིར་ཟེར་ཏེ། དེ་ནས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་དུས་སྒང་ལ། དེ་ནས་བྱ་རྒྱུད་ཉམས་ལེན་བྱེད་མཁན་གཅིག་གིས་ཁོ་རང་གི་མདུན་དུ་ཨ་ནི་གདན་འདྲེན་ཞུས་པའི་ལྷ་དེ་ཚོ་ཕན་ཚུན་ཕར་ཚུར་ལྟ་དུས་སྒང་ལ་ཁོ་ཚོས་ལྷ་ཕར་ཚུར་ལྟ་བ་དེ་ཉམས་ལེན་ཅན་ཁོས་མཐོང་དུས་ཁོ་རང་ལ་གཏད་པའི་བདེ་བ་ལམ་བྱེད་ཅིག་ཡོད་རེད། དེ་ཡོད་དུས་དེ་རང་ལྷར་བསྒོམ་པ་ཅིག་དེ་གི་ཡོང་ཐུབ་ཀྱི་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་དེ་ནས་སྒྲུབ་བྱེད་གཉིས་པ་བཀག་གི་ཡོད། སྒྲུབ་བྱེད་གཉིས་པ་དེ་ག་རེད། འདི་སྔ་རྒོལ་བས་གསུངས་ན། བྱ་རྒྱུད་ལ་བདག་བསྐྱེད་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། སྤྱོད་རྒྱུད་ཀྱི་དེ་ནས་རྣམ་སྣང་མངོན་བྱང་གི་གཞི་གཉིས་དང་། དེ་ནས་བསམ་གཏན་ཕྱི་མ་གི་གཞི་གཉིས་པོ་དེ་དོན་དག་གཅིག་པ་ཡིན་དུས། དེ་ནས་སྤྱོད་རྒྱུད་ལ་བདག་བསྐྱེད་ཡོད། བདག་བསྐྱེད་དང་མདུན་བསྐྱེད་ཡོད་པ་བཞིན་དུ། བྱ་རྒྱུད་ལ་ཡང་བདག་བསྐྱེད་དང་མདུན་བསྐྱེད་ཡོད་པར་སྒྲུབ་པ་རེད་ལབ་རེད། ད་འདི་སྔ་རྒོལ་གྱི་འདོད་པ་དེ་གསུངས་ན། སྔ་རྒོལ་གསུངས་ན། བྱ་རྒྱུད་ལ་བདག་བསྐྱེད་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། རྣམ་སྣང་མངོན་བྱང་ནང་ལ་གཞི་གཉིས་གསུངས་པ་རེད། གཞི་དང་པོ་དེ་བདག་བསྐྱེད་རེད། གཞི་གཉིས་པ་དེ་མདུན་བསྐྱེད་རེད་ཟེར་བ་རེད། ད་ག་ནང་བཞིན་བསམ་གཏན་ཕྱི་མ་ལས་གཞི་གཉིས་གསུངས་པ་རེད། གཞི་དང་པོ་དེ་བདག་བསྐྱེད་རེད། གཞི་གཉིས་པ་དེ་མདུན་བསྐྱེད་རེད། འདིའི་སྒོ་ནས་སྒྲུབ་ལབ་རེད། དེ་ནས་ད་ང་ཚོས་བཀག་འགྲོ་དུས་ག་ན་ཁྱེད་རང་གི་བསམ་གཏན་གཉིས་པ་ལ་གཞི་གཉིས་ཡོད་ཟེར་ཏེ་དེ་མ་བྱུང་བ་རེད། བསམ་གཏན་གཉིས་པ་ལ་གཞི་གཉིས་རྩ་ནས་ཡོད་མ་རེད། བསམ་གཏན་གཉིས་པ་ལ་གཞི་གཅིག་གཅིག་རང་གིས་གསུང་གི་འདུག་དེ་ནི་མདུན་བསྐྱེད་ཀྱི་ལྷ་བསྒོམ་པ་དེ་རེད་ཞེས་པ་རེད། འོ་དེ་གིས་མ་འགྲིག་པ་ཞེས་པ་རེད། ཁྱབ་པ་མེད་ལབ་རེད། རྒྱུད་སྡེ་གཉིས་ཀྱི་གཞི་ཡི་དོན། བདག་མདུན་གཉིས་མཚུངས་མི་མཚུངས་ཏེ་ཟེར་དུས། མི་མཚུངས་ཏེ། འདིར་མ་འགྲོ། རྣམ་སྣང་མངོན་བྱང་། རྣམ་སྣང་མངོན་པར་བྱང་ཆུབ་ལས། ཡི་གེ་དང་ནི་ཡི་གེ་སྦྱར། དེ་བཞིན་གཞི་ལས་གཞིར་གྱུར་པ། ཞེས་གསུངས། བསམ་གཏན་ཕྱི་མ་ལས། སྒྲ་དང་སེམས་དང་གཞི་ལས་བྱུང་། ཞེས་པ་གཞི་ནི་གཅིག་གསུངས་ཕྱིར། གཅིག་སོང་དེའི་བར་དུ་གཅིག་བཞག་ན་འགྲིག་རེད། ད་རྒྱུད་སྡེ་གཉིས་གཞིའི་དོན་ཟེར་དུས་རྒྱུད་སྡེ་གཉིས་ཀྱི་གཞིའི་དོན་ཏེ། བྱ་རྒྱུད་ཀྱི་གཞི་དང་། སྤྱོད་རྒྱུད་ཀྱི་གཞི་གཉིས་པོ་ཟེར་རེད། བྱ་རྒྱུད་བསམ་གཏན་ཕྱི་མའི་གཞི་དང་། སྤྱོད་རྒྱུད་རྣམ་སྣང་མངོན་བྱང་གཞི་གཉིས་པོ། བདག་མདུན་གཉིས་སུ་མི་མཚུངས་ཏེ་ཟེར་ན། བདག་བསྐྱེད་དང་མདུན་བསྐྱེད་གཉིས་ཀ་ལ་སྦྱར་རུང་གི་མ་རེད་ཟེར་བ་རེད། སྦྱར་ཙང་རུང་གི་མ་རེད་ཟེར་བ་རེད། བྱས་ཙང་རྒྱུད་སྡེ་གཉིས་ཀྱི་གཞིའི་དོན་ཟེར་ད་བ་ལ་ཡོང་གི་འདུག་རྒྱུད་སྡེ་གཉིས་ཀྱི་གཞི་དེ་བ་ལ་ཡོང་གི་རེད། རྒྱུད་སྡེ་གཉིས་ཀྱི་གཞིའི་དོན་དེ་སྤྱོད་རྒྱུད། བྱ་རྒྱུད་བསམ་གཏན་ཕྱི་མ་གི་གཞི་དང་། རྣལ་འབྱོར། སྤྱོད་རྒྱུད་རྣམ་སྣང་མངོན་བྱང་གཞིའི་དོན་དག་དེ། བདག་མདུན་གཉིས་སུ་མི་མཚུངས་ཏེ། བདག་བསྐྱེད་དང་མདུན་བསྐྱེད་གཉིས་ཀ་ལ་སྦྱར་རྩ་ནས་རུང་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ཁོ་གཉིས་དོན་དག་འདྲ་གི་ཡོད་མ་རེད། དེ་ཡང་རྣམ་སྣང་མངོན་པར་ན་ད་དང་པོ་དེ་སྤྱོད་རྒྱུད་རེད། དེ་ཡང་རྣམ་སྣང་མངོན་པར་བྱང་ཆུབ་ལས་དེ་སྤྱོད་རྒྱུད་རྣམ་སྣང་མངོན་བྱང་ལས། ཨ་ནི་འདི་གསུངས་པ་རེད། གཞི་གཉིས་གསུངས་པ་རེད། ཡི་གེ་དང་ན་ཡི་གེ་སྦྱར། ཡི་གེ་སྟེ། དང་པོ་སྟོང་ཉིད་བསྒོམ་པ། ཡི་གེ་སྦྱར་ཟེར་ན་དེ་ནི་སྔགས་བཟླས་པའམ་བརྗོད་པ། དེ་ནི་འདི་སྔོན་འགྲོ་རེད། དེ་དངོས་གཞི་ལ། དེ་བཞིན་དུ་གཞི་ལས་ཟེར་ན་རང་ལྷར་བསྒོམ་པ། གཞིར་གྱུར་པ་ཟེར་ན་མདུན་དུ་ནམ་མཁར་དེ་ནས་གདན་འདྲེན་ཞུས་པའི་ལྷ་བསྒོམ་པ་དེ་མདུན་བསྐྱེད་ཟེར་རེད། མདུན་བསྐྱེད། ཞེས་དངོས་གཞི་གཞི་གཉིས་གསུངས་པར་གཞི་གཉིས་གསུངས་པར་གཞི་ལས་གཞིར་གྱུར་ཟེར་ན། གཞི་དང་པོ་དེ་གཞིར་གྱུར་གཞི་ལས་ཟེར་དེ་རེད། གཞི་གཉིས་པ་དེ་གཞིར་གྱུར་པ་ཟེར་རེད། འདི་ཚོ་དེ་དུས་འགྲིག་དེ་རྙོག་དྲ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡི་གེ་དང་ན་ཡི་གེ་སྦྱར། ཡི་གེ་སྟེ་སྟོང་ཉིད་བསྒོམ་པ། ཡི་གེ་སྦྱར་ཏེ་སྔགས་བརྗོད་པ། དེ་བཞིན་དུ་ད་དེ་སྔོན་འགྲོ་རེད། དེ་བཞིན་དུ་དངོས་གཞི་བཤད་པའི་སྐབས་ལ། དེ་ནས་གཞི་ལས་ཏེ་རང་ལྷར་བསྒོམ་པ། གཞིར་གྱུར་པ་སྟེ་མདུན་གྱི་ནམ་མཁར་ལྷ་སྤྱན་དྲངས་ནས་ལྷ་བསྒོམ་པ་མདུན་བསྐྱེད་རེད། དེ་འདྲ་ཡིན་དུས་ཀྱང་དངོས་གཞི་ཉམས་ལེན་ལ་དེ་ནས་གཞི་གཉིས་གསུངས་པ་རེད་ཟེར་བ། ད་འདིར་རྙོག་དྲ་མེད་པར་ང་རང་ཚོ་ཁས་ལེན་གྱི་རེད། ཡིན་ན་བསམ་གཏན་ཕྱི་མ་ལ་གཞི་གཉིས་ཡོད་ཟེར་ཏེ་འགྲིག་ཡོད་མ་རེད་ཟེར་བ་རེད། བསམ་གཏན་ཕྱི་མ་ལ་བྱ་རྒྱུད་བསམ་གཏན་ཕྱི་མའི་བྱ་རྒྱུད་ལ་རྒྱུད་ཆེན་པོ་བཞི་ནང་ནས་གཅིག་དེ་རེད། བྱ་རྒྱུད་བསམ་གཏན་ཕྱི་མའི་རྒྱུད་ལས་སྒྲ་སྟེ་སྔགས་བརྗོད་པ། སེམས་ཏེ་སྟོང་ཉིད་བསྒོམ་པ་ཟེར། འདི་གཉིས་སྔོན་འགྲོ་རེད། དེ་ནས་གཞི་ལས་གཞོལ་ཟེར་ན་དངོས་གཞི། དེ་ནས་རང་གི་ནམ་མཁར་མདུན་དུ་ལྷ་བསྒོམ་ལྷ་བསྐྱེད་པ་མདུན་བསྐྱེད་བསྒོམ་ཅེས་གསུངས་པ་ཡི་སྒོ་ནས་དེ་ནས་དངོས་གཞི་གཞི་གཅིག་མ་གཞི་གཅིག་ཁོ་ན་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་ག་ན་ད་དེ་ནས་རྒྱུད་སྡེ་གཉིས་པོ་གཞིའི་དོན་དུ་བདག་མདུན་གཉིས་ལ་སྦྱར་ཡས་དེ་འགྲིག་ཡོད་མ་རེད་ཞེས་པ་རེད། ད་འདི་ལ་ལྟག་ཆོད་དོན་ཟེར་ན་རྒྱུད་སྡེ་གཉིས་གཞིའི་དོན་ཟེར་ན་ཆོས་ཅན་བྱས། བདག་མདུན་གཉིས་སུ་མི་མཚུངས་ཏེ་ཟེར་ན་ཐལ་བ་བྱས། དེ་ནས་རྣམ་སྣང་མངོན་པར་བྱང་ཆུབ་ལས་ཡི་གེ་དང་ན་ཡི་གེ་སྦྱར། དེ་བཞིན་གཞི་ལས་གཞིར་གྱུར་པ། ཞེས་གསུངས་བསམ་གཏན་ཕྱི་མ། སྒྲ་དང་སེམས་དང་གཞི་ལས་བྱུང་། ཞེས་པ་གཞི་ནི་གཅིག་གསུངས་ཕྱིར་བར་དུ་རྟགས་རེད། ད་ཡིན་དུས་རྒྱུད་སྡེ་གཉིས་ཀྱི་གཞིའི་དོན་ཏེ། རྒྱུད་སྡེ་གཉིས་ཀྱི་གཞིའི་དོན་ཏེ། དེ་ནས་འདིར་བ་ག་སོ་རེད། བྱ་རྒྱུད་བསམ་གཏན་ཕྱི་མའི་རྒྱུད་དང་། སྤྱོད་རྒྱུད་རྣམ་སྣང་མངོན་བྱང་གི་རྒྱུད་ཀྱི་གཞིའི་དོན་ཏེ་ཆོས་ཅན་ཟེར་བ་རེད། བདག་མདུན་གཉིས་སུ་མི་མཚུངས་ཏེ་སྟེ། བྱ་རྒྱུད་དེ། དེ་ནི་བདག་མདུན་གཉིས་སུ་མི་མཚུངས་ཏེ། བདག་བསྐྱེད་དང་མདུན་བསྐྱེད་གཉིས་ཀའི་དོན་ཡིན་པས་ཁྱབ་པ་རྩ་བ་རང་ན་མེད་པར་ཐལ་ཟེར་བ་རེད། དེ་ནི་རྟགས། རྣམ་སྣང་མངོན་པར་བྱང་ཆུབ་ལས། སྤྱོད་རྒྱུད་རྣམ་སྣང་མངོན་བྱང་གི་རྒྱུད་ལས། དེ་ནི་ཡི་གེ་སྟེ། སྟོང་ཉིད་བསྒོམ་པ། ཡི་གེ་སྦྱར་ཏེ་སྔགས་བརྗོད་པ། དེ་བཞིན་དུ་གཞི་ལས་ཏེ་རང་ལྷར་བསྒོམ་པ། གཞིར་གྱུར་པ་སྟེ་མདུན་བསྐྱེད། མདུན་གྱི་ནམ་མཁར་ལྷ་སྤྱན་དྲངས་ལ་ལྷ་བསྒོམ་པ་ཞེས་དངོས་གཞི་དེ་ནི་གཞི་གཉིས་གསུངས་པ་རེད་ཟེར། དངོས་གཞི་གཞི་གཉིས་གསུངས་པ་ལྟར་དུ་བདག་བསྐྱེད་མདུན་བསྐྱེད་གསུངས་པ་རེད་ཟེར། འདི་དུས་གཞི་གཉིས་གསུངས་པ་རེད། ཨ་ནི་བསམ་གཏན་ཕྱི་མའི་རྒྱུད་ཀྱི་ནང་དུ་སྒྲ་སྟེ་སྔགས་བརྗོད་པ། སེམས་ཏེ་སྟོང་ཉིད་བསྒོམ་པ། གཞི་ལ་གཞོལ་ཏེ། ཨ་ནི་མདུན་གྱི་ནམ་མཁར་ལྷ་འདི་འདྲས་ཞུས་ནས་ལྷར་བསྒོམ་པའི་མདུན་བསྐྱེད་བསྒོམ་ཞེས་གསུངས་པ་ཡི་སྒོ་ནས་ཨ་ནི་དངོས་གཞི་གཞི་གཅིག་ཁོ་ན་གསུངས་པའི་ཕྱིར་ཟེར་བ་རེད། འོ་དེའི་ཆེད་དུ་དེ་ནི་འགྲིག་ཡོད་མ་རེད་ཟེར་བ་རེད། དེ་ནས་ཐལ་འགྱུར་གཉིས་པ། ཡི་གེ་དང་ནི་སྒྲ་སེམས་གཉིས། སྔོན་འགྲོའི་དོན་དུ་མཚུངས་པས་ན། མངོན་ཤེས་བཞི་ནི་གཅིག་གིས་ནི། ཁྱད་པར་ཡོད་པ་དེ་ཉིད་ཀྱིས། བདག་བསྐྱེད་ཡོད་མེད་ཁྱད་གྲུབ་སྟེ། འདི་བར་དུ་ཐལ་བ་རེད། དེ་ནས་རྟགས་ཆོས་དེ་ཚོ་ཚང་མ་ཡོད་རེད། དེ་ནས་བསམ་གཏན་ཕྱི་མའི་གཞི་གསུངས་རྟགས་གྲུབ་རེད། བྱས་ན་ཡི་གེ་དང་ནི་ཡི་གེ་གཉིས་དང་སྟེ། རྣམ་སྣང་མངོན་བྱང་གི་རྒྱུད་ཀྱི་ནང་དུ་ཡི་གེ་དང་ནི་ཡི་གེ་སྦྱར་ཟེར་བའི་དེ་ནས་ཡི་གེ་དང་པོ་དེ་སྟོང་ཉིད་སྒོམ་པ། ཡི་གེ་གཉིས་པ་དེ་དེ་ནས་སྔགས་བརྗོད་པ་རེད། དེ་ནས་སྒྲ་སེམས་གཉིས་ཟེར་ན་བསམ་གཏན་ཕྱི་མའི་སྒྲ་ཟེར་ན་དེ་ནས་སྔགས་བརྗོད་པ། སེམས་ཟེར་ན་སྟོང་ཉིད་སྒོམ་པ། དེ་ཚོ་སྔོན་འགྲོའི་དོན་དུ་མཚུངས་པ་ན་ཚང་མ་སྔོན་འགྲོ་ཡིན་པར་གཅིག་པ་གཅིག་རྐྱང་རེད། སྔོན་འགྲོའི་དོན་དུ་མཚུངས་པས་ན་དེ་ཚང་མ་སྔོན་འགྲོ་རེད་ཟེར་གྱི་རེད། ད་དང་པོ་དཔེར་ན་རྣམ་སྣང་མངོན་བྱང་ལ་དེ་ནས་སྟོང་ཉིད་སྒོམ་པ། སྔགས་བཟླས་པ། འདི་ཡང་སྔོན་འགྲོ་རེད་ཟེར་བ། ལྷ་སྒོམ་པའི་སྔོན་འགྲོ་འདྲ་པོ། དེ་ནས་བསམ་གཏན་ཕྱི་མའི་སྐབས་སུ་སྒྲ་ཟེར་ན་སྔགས་བརྗོད་པ། སེམས་ཟེར་ན་སྟོང་ཉིད་སྒོམ་པ། དེ་ཡང་ལྷ་སྒོམ་པའི་སྔོན་འགྲོ་རེད། དེ་སྔོན་འགྲོ་རེད། འདི་རེད་ཟེར་བ་འདི་ལ་རྩོད་པ་མེད་པ་རེད། དེ་ནི་ཡི་གེ་གཉིས་དང་སྒྲ་སེམས་གཉིས་སྔོན་འགྲོའི་དོན་དུ་མཚུངས་པས་ན་སྟེ། ད་མདོར་ན། རྣམ་སྣང་མངོན་བྱང་གི་ཡི་གེ་དང་ན་ཡི་གེ་སྦྱར་ཞེས་པའི་སྐབས་ཀྱི་ཡི་གེ་དང་པོ་སྟོང་ཉིད་སྒོམ་པ། ཡི་གེ་གཉིས་པ་ལྷར་སྒོམ་པ་རེད། འདི་ཡང་སྔོན་འགྲོ་རེད་ཟེར་བ། སྒྲ་སེམས་གཉིས་སྔོན་འགྲོའི་དོན་དུ་མཚུངས་པས་ན་སྟེ། བསམ་གཏན་ཕྱི་མའི་སྒྲ་སྟེ། དེ་ནས་སྔགས་བཟླས་པ། སེམས་དེ་སྟོང་ཉིད་སྒོམ་པ་གཉིས་པོ་ཡང་སྔོན་འགྲོའི་དོན་དུ་མཚུངས་པས་ན་ལྷ་སྒོམ་པའི་སྔོན་འགྲོ་རེད་ཟེར་བ། དེ་གཅིག་པ་གཅིག་རྐྱང་རེད། རྣམ་སྣང་མངོན་བྱང་གི་ཡི་གེ་གཉིས་ཟེར་ན་ཡང་སྔོན་འགྲོ་རེད། བསམ་གཏན་ཕྱི་མའི་སྒྲ་སེམས་ཟེར་ན་ཡང་སྔོན་འགྲོ་རེད། སྔོན་འགྲོའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ། ད་ཡིན་ན་སྔོན་འགྲོ་ལ་ཁྱད་པར་ཡོད་མ་རེད་དེ། དངོས་གཞི་ལ་ཁྱད་པར་ཡོད་རེད་ཟེར། དངོས་གཞི་བཞི་ཉིད་གཅིག་གིས་ནི་ཁྱད་པར་ཡོད་པས་ཟེར། ཡིན་ན་ཡང་དངོས་གཞི་ཟེར་ན་ལྷ་དངོས་སུ་སྒོམ་པའི་སྐབས་སུ་བཞི་ཉིད་ཟེར་ན། དེའི་སྐབས་སུ་སྤྱོད་རྒྱུད་ལ་གཞི་དང་པོ་དེ་ནས་རང་ལྷར་སྒོམ་པ། གཞི་གཉིས་པ་མདུན་དུ་ལྷ་སྒོམ་པ་སྟེ་བདག་བསྐྱེད་མདུན་བསྐྱེད་གཉིས་ཡོད་རེད། བྱས་ཙང་བཞི་ཉིད་བྱུང་བ་རེད་ཟེར་བ་རེད། གཅིག་གིས་ནི་ཟེར་ན་ད་བྱ་རྒྱུད་རེད། ཡིན་ན་ཡང་བྱ་རྒྱུད་ལ་སྒྲ་དང་སེམས་དང་བཞི་ལས་གཞོལ་ཟེར་ན་གཞི་གཅིག་མ་གཏོགས་གསུངས་ཡོད་མ་རེད། གཞི་གཅིག་མ་གསུངས། གཞི་གཅིག་པོ་དེ་མདུན་བསྐྱེད་རང་གི་ནང་པར་ལྷ་སྒོམ་པ་དེ་རེད། དེ་འདྲའི་གི་རྣམ་སྣང་མངོན་བྱང་ལ་གཞི་གཉིས་ཡོད་པ། བསམ་གཏན་ཕྱི་མ་ལ་གཞི་གཅིག་གི་ཁྱད་པར་ཡོད་པ་ཡིན་དུས། དེ་ཉིད་ཀྱིས་བྱ་རྒྱུད་དང་སྤྱོད་རྒྱུད་དེ་ཉིད་ཀྱི་དེའི་ལུགས་ལ་བདག་བསྐྱེད་ཡོད་མེད་ཀྱི་ཁྱད་པར་བདེ་བླག་ཏུ་འགྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་གང་ཡིན་ཟེར་ན། བསམ་གཏན་ཕྱི་མའི་གཞིའི་དོན་ཏེ། བསམ་གཏན་ཕྱི་མ་ལ་སྒྲ་དང་སེམས་དང་བཞི་ལས་གཞོལ་ཞེས་པའི་སྐབས་སུ་གཞི་དེ་མདུན་བསྐྱེད་ཟེར་ན་མདུན་གྱི་ནང་པར་དེ་ནི་སྤྱན་དྲངས་པ་ལྷ་ཁོ་ན་བསྒོམ་པ་ལ་ཁོ་ན་ལ་བཤད་དགོས་ཀྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་ཡིན་དུས། དེ་ནས་རྟགས་ཆོས་མདོ་ཚོ་འགྲོ་ན། དེ་ཉིད་ཀྱིས་ཟེར་ན་ཆོས་ཅན། བདག་བསྐྱེད་ཡོད་མེད་ཁྱད་གྲུབ་སྟེ་ཟེར་ན་ཐལ་བ། ཡི་གེ་དང་ནི་སྒྲ་སེམས་གཉིས་སྔོན་འགྲོའི་དོན་དུ་མཚུངས་པས་ན་དངོས་གཞི་བཞི་ཉིད་གཅིག་གིས་ནི་ཁྱད་པར་ཡོད་པས་རྟགས། དེ་ནས་བསམ་གཏན་ཕྱི་མའི་གཞི་ཡི་དོན་མདུན་བསྐྱེད་གཉིས་ལ་ཤེས་དགོས་ཕྱིར་ཟེར་ན་རྟགས་གྲུབ་རེད། འོ་འདི་ཤེས་རེད་དོ། བྱས་ཙང་དེ་ཡིན་དུས་གོང་ལ་འདི་ཉིད་ཀྱིས་ཏེ་ཆོས་ཅན་རེད། དེ་ནས་བྱ་རྒྱུད་དང་སྤྱོད་རྒྱུད་ལ་ཆོས་ཅན། བདག་བསྐྱེད་ཡོད་མེད་ཁྱད་གྲུབ་སྟེ། བདག་བསྐྱེད་ཡོད་མེད་ཀྱི་ཁྱད་པར་ལས་སླ་པོ་ཤིན་ཏུ་ལས་སླ་པོའི་སྒོ་ནས་སྒྲུབ་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་དུས། དེ་ཡི་གེ་དང་ནི་སྒྲ་སེམས་གཉིས། ད་རྣམ་སྣང་མངོན་བྱང་གི་ཡི་གེ་གཉིས་ཟེར་བ་དང་བསམ་གཏན་ཕྱི་མའི་སྒྲ་སེམས་གཉིས་ཟེར་བ་དེ་ཚོ་སྔོན་འགྲོའི་དོན་དུ་མཚུངས་པས་ན། དེ་ནི་གཉིས་ཀ་སྔོན་འགྲོ་ཡིན། སྔོན་འགྲོ་རེད་ཟེར། སྔོན་འགྲོ་ཡིན་པ་གང་ཞིག་དངོས་གཞི་བཞི་ཉིད་གཅིག་གིས་ནི་སྟེ། ཡིན་ན་ཡང་རྣམ་སྣང་མངོན་བྱང་དངོས་གཞི་ལ་དེ་ནི་རང་ལྷར་བསྒོམ་པ་བདག་བསྐྱེད། མདུན་དུ་ལྷ་བསྒོམ་པ་མདུན་བསྐྱེད། བྱས་ཙང་དངོས་གཞི་བཞི་ཉིད་གསུངས་པ་རེད། བསམ་གཏན་ཕྱི་མའི་ནང་དུ་དེ་ནི་སྔོན་འགྲོ་སམ་དེ་རྣམ་སྣང་མངོན་བྱང་གཅིག་པ་རེད་དེ། དངོས་གཞི་མདུན་དུ་དེ་ནི་གདན་འདྲེན་ཞུས་པའི་ལྷ་བསྒོམ་པའི་མདུན་བསྐྱེད་གཅིག་མ་གཏོགས་མ་གསུངས་པ་ཡིན་དུས་གཞི་གཅིག་རེད། ཨ་ནི་གཞི་གཅིག་གི་གཞི་གཅིག་དང་གཞི་གཉིས་ཀྱི་ཁྱད་པར་ཡོད་པར་གསུངས་པའི་ཕྱིར་ཟེར་བ་རེད། ད་མདོར་ན་ང་ཚོ་དེ་ཐལ་འགྱུར་དེ་སྟབས་བདེ་པོ་བཟོས་ན། འདི་ཉིད་ཀྱིས་ཏེ་བྱ་རྒྱུད་དང་སྤྱོད་རྒྱུད་ལ་ཆོས་ཅན། བདག་བསྐྱེད་ཡོད་མེད་ཁྱད་པར་གྲུབ་སྟེ། དེ་ནས་བདག་བསྐྱེད་ཡོད་མེད་ཀྱི་ཁྱད་པར་བདེ་བླག་ཏུ་གྲུབ་པར་ཐལ་ཟེར་བ། ཡི་གེ་དང་ནི་སྒྲ་སེམས་ཉིད། སྔོན་འགྲོའི་དོན་དུ་མཚུངས་པ་ན་སྟེ། བསམ་གཏན། ག་སོ་ནི་རྣམ་སྣང་མངོན་རྗེས་ཡི་གེ་གཉིས་དང་། བསམ་གཏན་གྱི་ཡི་གེ་གཉིས་པོ་དེ་ཚོ་ནི་སྔོན་འགྲོ་ཡིན་པ་གང་ཞིག་དེ་ནི་དངོས་གཞི་གཅིག་གིས་ནི་ཁྱད་པར་ཡོད་པས་ཏེ། དེ་ནི་རྣམ་སྣང་མངོན་བྱའི་སྐབས་སུ་དངོས་གཞི་མདུན་བསྐྱེད་བསྒོམ་པ་དང་། མདུན་དུ་མདུན་བསྐྱེད་བསྒོམ་པ་དང་རང་ལྷར་བསྒོམ་པའི་དེ་ནི་བདག་བསྐྱེད་གཉིས་ཡོད་པ་ནི་གཞི་གཉིས་གསུངས། དེ་ནས་བསམ་གཏན་ཕྱི་མའི་སྐབས་སུ་རང་ལྷར་བསྒོམ་པ་མེད་དུས་མ་གསུངས། དེ་ནས་མདུན་དུ་ལྷ་བསྐྱེད་པ་མདུན་བསྐྱེད་ཡོད་པ་ཡིན་དུས་གཞི་གཅིག་གསུངས་པ་རེད། དེ་འདྲས་གསུངས་པའི་ཁྱད་པར་ཡོད་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་བ་རེད། དེ་འདྲའི་ཐལ་འགྱུར་ལ་ཆོས་ཅན། རྟགས་སྒྲུབ་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བསམ་གཏན་ཕྱི་མའི་སྒྲ་དང་སེམས་ལས་གཞི་ལས་གཞོལ་ཟེར་ནས་གཞི་དེ་གི་དོན་དག་དེ་བདག་བསྐྱེད་ལ་གོ་རྒྱུ་མ་རེད། མདུན་བསྐྱེད་ཉིད་ལ་མདུན་བསྐྱེད་ཁོ་ན་ལ་གོ་རྒྱུ་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་དེ་ནི་འདི་བཀག་པ་རེད། ག་སོ་རེད། སྒྲུབ་བྱེད་བཀག་པ་རེད། ད་དེ་ནི་སྐྱོན་སྤོང་བཀག་གི་ཡོད་རེད། ད་སྐྱོན་སྤོང་དེ་འདི་རེད་བ། ཁོ་རང་གིས་གསུངས་དུས། བྱ་རྒྱུད་ལ་བདག་བསྐྱེད་ཡོད་ཟེར་ཁས་བླངས་དུས་གཞན་དག་ཅིག་གིས། དེ་ནི་རྒྱུད་སྡེ་གོང་མ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་བྱ་རྒྱུད་ལ་བདག་བསྐྱེད་མེད་གསུངས་འདུག་དེ་དང་འགལ་ཟེར་བའི་སྐྱོན་སྤོང་རེད། ང་ཚོས་བྱ་རྒྱུད་ལ་བདག་བསྐྱེད་ཡོད་ཟེར་ཁས་ལེན་བྱེད་དགོས་རེད། རྒྱུད་སྡེ་གོང་མ་རྣམས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་བྱ་རྒྱུད་ལ་བདག་བསྐྱེད་མེད་གསུངས་པ་དང་ང་ཚོ་འགལ་གྱི་མ་རེད་ཟེར་ནས་ཨ་ནི་ཁོང་ཚོ་སྐྱོན་སྤོང་བྱས་པ་རེད། ད་དེ་སྐྱོན་སྤོང་གཉིས་བྱས་པ་རེད་བ། སྐྱོན་སྤོང་གཉིས་བྱས་པ་རེད། དེ་རེད། ད་སྐྱོན་སྤོང་དགག་གི་ཡོད་རེད། ད་སྐྱོན་སྤོང་དེ་ག་རེ། ང་ཚོས་བྱ་རྒྱུད་ལ་བདག་བསྐྱེད་ཡོད་པར་ཁས་ལེན་ན་ཡང་། རྣམ་སྣང་མངོན་བྱང་གི་རྒྱུད་དང་རྩ་བ་ནས་འགལ་གྱི་མ་རེད་ཟེར་བའི་སྒོ་ནས་སྐྱོན་སྤོང་རིགས་མ་འདྲ་བ་གཉིས་བྱས་པ་རེད། འོ་ད་དེ་སྐྱོན་སྤོང་གཉིས་པོ་དེ་འགྲིག་མི་འདུག་ཞེས་པ་རེད། སྐྱོན་སྤོང་གཉིས་ཀྱང་མི་འཐད་དེ་ཟེར་དུས། ཆོས་ཅན་ཐལ་བ། ཆོས་ཅན་ཐལ་བ་ཡོད་པར་ཐལ། རྟགས་ཁ་བསྐང་རྒྱུ་རེད། སྐྱོན་སྤོང་གཉིས་ཀྱང་ཟེར་ན་ཆོས་ཅན། མི་འཐད་ཟེར་ན་ཐལ་བ། རྟགས་ཁ་བསྐང་། དེ་ནས་སྐྱོན་སྤོང་གཉིས་ཀྱང་སྟེ། བྱ་རྒྱུད་ལ་བདག་བསྐྱེད་ཡོད་པར་འདོད་པའི་སྐབས་སུ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་དང་འགལ་ཟེར་ལབ་ཀྱི་འདུག་ང་ཚོ་ལ་སྐྱོན་མེད་ཟེར་བའི་སྐྱོན་སྤོང་རིགས་མ་འདྲ་བ་གཉིས་བྱས་པ་རེད། ག་རེ་ཟེར་ན། སྐྱོན་སྤོང་ག་རེ་དང་པོ་དེ་ག་རེ་ཟེར་ན། བྱ་རྒྱུད་ལ་བདག་བསྐྱེད་མེད་གསུངས་པ་དེ། དེ་ནས་དེ་འདི་ལ་དགོངས་པ་རེད་ཟེར་བ་ག་ཟེར་བ་རེད། དེ་ནས་བྱ་རྒྱུད་ཀྱི་གདུལ་བྱ་ཕལ་ཆེ་བ་ལ་དགོངས་ནས་གསུངས་པ་རེད། བྱས་ཙང་སྐྱོན་གྱི་མ་རེད་ཟེར་བ། ཡང་ན་བྱ་རྒྱུད་ལ་བདག་བསྐྱེད་མེད་གསུངས་པ་དེ། བྱ་རྒྱུད་ཀྱི་ཏིང་ངེ་འཛིན་གྱི་བྱེ་བྲག་རླུང་ལ་སོགས་སྒོམ་མི་ནུས་པའི་གང་ཟག་ལ་དགོངས་ནས་གསུངས་པ་རེད་ཟེར་བའི་སྐྱོན་སྤོང་གཉིས་བྱས་པ་རེད། དེ་འདྲའི་སྐྱོན་སྤོང་རྣམ་གཉིས་ཀྱང་ཆོས་ཅན་མི་འཐད་དེ། རྩ་བ་ནས་མི་འཐད་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བྱ་རྒྱུད་ཕལ་ཆེ་བ་ལ། དེ་ནས་བྱ་རྒྱུད་ཕལ་ཆེ་བ་ལ། གཏད་པ་ཡི་བདེ་བ་ལམ་བྱེད་དེ་མེད་པར་གྱུར་པ། དེ་འདྲ་བྱས་པ་ཡིན་ན། དེ་འདྲ་བྱས་པ་ཡིན་ན། དེ་ནས་དེ་འདྲ་བྱས་འགྲོ་བསྡད་པ་ཡིན་ན་ཟེར་བ་རེད། དེ་ནས་བྱ་རྒྱུད་ཕལ་ཆེ་བ་ལ་གཏད་པ་ཡི་བདེ་བ་ལམ་བྱེད་མེད་པར་གྱུར་འགྲོ་གི་རེད་ཟེར་བ་རེད། ད་དེ་རེད། མི་འཐད། ད་དེ་བ་རེད། དེ་རེད། ག་སོང་ན་སྐྱོན་སྤོང་གཉིས་དེ་མི་འཐད་དེ་འདི་བར་དུ་ཕྱིན། དང་པོ་འདིའི་མདོར་བསྡུས་ཕྱིན་པར་སྐྱོན་སྤོང་རྣམ་གཉིས་ཀྱང་ཟེར་ན་ཆོས་ཅན། མི་འཐད་ཐལ་བ། རྟགས་ཁ་བསྐང་། དེ་ནས་རིམ་པ་བཞིན་དུ་ཤེས་དགོས། སྐྱོན་སྤོང་གཉིས་ཀ་མི་འཐད་པའི། དང་པོ་དེ་མདོར་བསྟན་རེད་བ། སྐྱོན་སྤོང་གཉིས་ཀྱང་ཟེར། ད་བྱ་རྒྱུད་ལ་བདག་བསྐྱེད་ཡོད་པར་འདོད་པའི་འདོད་པ་ལ་སྐྱོན་སྤོང་རིགས་མ་འདྲ་གཉིས་བྱས་པ་དེའང་ཆོས་ཅན། མི་འཐད་དེ་རྩ་བ་ནས་མ་འགྲིག་པ་ཡིན་པར་ཐལ། འོག་ནས་འབྱུང་བའི་རིགས་པས་གནོད་པ་ཡིན་པའི་ཕྱིར་ཟེར་བ་རེད། ད་ནི་འོག་ནས་འབྱུང་བའི་རིགས་པ་ག་རེ་ཟེར་ན། བྱ་རྒྱུད་ཕལ་ལ་གཏད་པ་ཡི་བདེ་བྱེད་ལམ་བྱེད་མེད་པར་གྱུར་པའམ་ཟེར། ད་དེ་རེད། གལ་སྲིད་བྱ་རྒྱུད་ལ་དེ་ནས་བདག་བསྐྱེད་ཡོད་ན། ཨ་ནི་བྱ་རྒྱུད་ཀྱི་གདུལ་བྱ་ཕལ་ཆེ་བ་ལ་གཏད་པ་ཡི་བདེ་བ་ལམ་བྱེད་ཟེར་མཁན་རྩ་ནས་མེད་པར་གྱུར་པའི་སྐྱོན་ཡོད་རེད་ཟེར་བ་རེད། ད་དེ་འགྲིག་གི་རེད་བ། ད་འགྲིག་གི་རེད། བྱས་ཙང་ད་དེ་དང་པོ་དེ་ང་ཚོ་བྱ་རྒྱུད་སྐྱོན་སྤོང་གཉིས་ཀྱང་མི་འཐད་དེ་ཟེར་ན། ད་ཕྱིན་ཚར་བར་སྐྱོན་སྤོང་ཟེར་དུས་བྱ་རྒྱུད་ལ་བདག་བསྐྱེད་ཡོད་ཟེར་ཁས་བླངས་དུས་རྣམ་སྣང་མ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྒྱུད་དང་འགལ་ཟེར་ལབ་དུས་དེ་དང་འགལ་གྱི་མ་རེད་ཟེར་ན། སྐྱོན་སྤོང་རིགས་མ་འདྲ་བ་གཉིས་གོང་དུ་ཕྱིན་པ་རེད། ད་དེ་འགྲིག་མི་འདུག་ཞེས་པ་རེད། བྱས་ཙང་སྐྱོན་སྤོང་གཉིས་ཀྱང་ཆོས་ཅན། མི་འཐད་དེ་རྩ་བ་ནས་མ་འགྲིག་པ་ཡིན་པར་ཐལ། ཨ་ནི་འོག་ནས་བྱོན་པའི་རིགས་པ་དེ་ཚོ་གནོད་པའི་ཕྱིར་ཟེར་བ་རེད། ད་རིགས་པ་འདི་རེད། དེ་ནས་བྱ་རྒྱུད་ཕལ་ལ་ གཏད་པ་ཡི་ལམ་བྱེད་མེད་པར་འགྱུར་བའམ། རིགས་པ་དང་པོ་རེད། ད་དེ་སྐྱོན་སྤོང་འགོག་པའི་རིགས་པ་རྒྱས་བཤད་དང་པོ་དེ་རེད། དེ་ནས་བྱ་རྒྱུད་ལ་དེ་ནས་བདག་བསྐྱེད་མེད་པ་ཡིན་ན། དེ་ནས་བྱ་རྒྱུད་ཀྱི་གདུལ་བྱ་ཕལ་ཆེ་བ་ལ་གཏད་པ་ཡི་བདེ་བ་ལམ་བྱེད་དེའང་མེད་པར་གྱུར་འགྲོ་གི་རེད་ཟེར་བའི་ཐལ་བ་དང་མེད་པར་གྱུར་པ་རེད་ཅེས་པ་རེད། ད་འདི་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་དེ་ནས་བྱ་རྒྱུད་ཕལ་ལ་ཟེར་མཁན་དེ་ཆོས་ཅན། གཏད་པ་ཡི་བདེ་བ་ལམ་བྱེད་མེད་པར་གྱུར་བའམ་ཟེར་ནས་ཐལ་བ། རྟགས་འདོད་པ་ཡིན་དུས་འདོད་པ་རྟགས་སུ་བཀོད་པ་ཡིན་དུས་ཁ་བསྐང་རྒྱུ་རེད། བྱ་རྒྱུད་ཕལ་ལ་སྟེ། བྱ་རྒྱུད་ཀྱི་འོ་ན་བྱ་རྒྱུད་ཀྱི་གདུལ་བྱ་ཕལ་ཆེ་བ་རྣམས་ལ་ཆོས་ཅན། གཏད་པ་ཡི་བདེ་བ་ལམ་བྱེད་མེད་པར་གྱུར་བ་ཡིན་ཏེ། གཏད་པའི་བདེ་བ་ལམ་བྱེད་ཀྱི་ཉམས་ལེན་དེ་རྩ་བ་ནས་མེད་པར་གྱུར་བ་ཡིན་པར་ཐལ། ག་རེ་ཟེར་ན་ཁྱོད་རང་གིས་བྱ་རྒྱུད་ཀྱི་གདུལ་བྱ་ཕལ་ཆེ་བ་རྣམས་ལ་བདག་བསྐྱེད་མེད་པར་འདོད་པའི་ཕྱིར་ཟེར་བ་རེད། དེ་དཀའ་ལས་ཁག་པོ་ཆགས་འགྲོ་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། དེ་ནས་ད་འདི་སྐྱོན་སྤོང་འགོག་བྱེད་ཀྱི་རིགས་པ་དང་པོ་དེ་རེད། ད་གཉིས་པ། ལམ་དང་གདུལ་བྱའི་གཙོ་བོ་གཉིས་གོ་རིམ་ལོག་པའི་སྐྱོན་དུ་གྱུར་ཟེར། གོ་རིམ་འགོག་ད་བྱ་རྒྱུད་ཀྱི་ལམ་གྱི་ཉམས་ལེན་གྱི་གཙོ་བོ་དེ་བདག་བསྐྱེད་ཡིན་ཟེར་བ་རེད། བྱ་རྒྱུད་ཀྱི་གདུལ་བྱའི་གཙོ་བོ་དེ་བྱ་རྒྱུད་ཀྱི་གདུལ་བྱ་མང་ཆེ་བ་དེ་ཕལ་ཆེ་བ་མང་ཆེ་བ་དེ་ཡིན་ཟེར་བ་རེད། དེ་གཉིས་གོ་རིམ་ལོག་ཟེར་ན་གོ་རིམ་ལོག་ཟེར་ན་དེ་ནི་གང་རུང་གཅིག་གཙོ་བོ་ཡིན་པའི་གོ་རིམ་ལོག་གོ་ལྡོག་འགྲོ་གི་རེད་ཟེར་བ་རེད། དེ་ནི་བྱ་རྒྱུད་ཀྱི་གདུལ་བྱའི་གཙོ་བོ་དེ་གདུལ་བྱ་ཕལ་ཆེ་བ་ཡིན་ན་ནི། ཁོ་ལ་ད་ལྟ་དེ་བདག་བསྐྱེད་མེད་པ་ཡོང་ཐུབ་ཡོད་མ་རེད། དེ་ནས་བྱ་རྒྱུད་ཀྱི་ཉམས་ལེན་གཙོ་བོ་དེ་བདག་བསྐྱེད་ཡིན་ན་ནི་གདུལ་བྱའི་གཙོ་བོ་ཕལ་ཆེ་བ་ལ་དེ་ནས་བདག་བསྐྱེད་ཡོད་དགོས་ཀྱི་རེད། དེ་གོ་རིམ་འཁྲུག་འགྲོ་འདུག་ཟེར་བ་རེད། ད་ཅི། ལམ་གྱི་གཙོ་བོ་བདག་བསྐྱེད་ཡིན། བྱ་རྒྱུད་ཀྱི་ཉམས་ལེན་གྱི་ལམ་གྱི་གཙོ་བོ་དེ་བདག་བསྐྱེད་ཡིན་ཟེར་མཁན་དང་། བྱ་རྒྱུད་ཀྱི་གདུལ་བྱའི་གཙོ་བོ་གདུལ་བྱ་ཕལ་ཆེ་བ་ཡིན་ཟེར་བ་གཉིས་གོ་རིམ་ལོག་པའི་སྐྱོན་དུ་གྱུར་ཟེར་ན། གོ་རིམ་གོ་ལྡོག་པའི་སྐྱོན་ཆགས་ཀྱི་འདུག་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་དེ་ནས། ལམ་དང་གདུལ་བྱའི་གཙོ་བོ་གཉིས་ཟེར་ན་ཆོས་ཅན། གོ་རིམ་ལོག་པའི་སྐྱོན་དུ་གྱུར་ཟེར་ན་ཐལ་བ། རྟགས་འདོད་པ་ཡིན་དུས་ཁ་བསྐང་རྒྱུ་རེད། ལམ་དང་གདུལ་བྱའི་གཙོ་བོ་གཉིས་ཏེ། དེ་ནས་ཁྱེད་རང་གི་བྱ་རྒྱུད་ཀྱི་ཉམས་ལེན་གྱི་ལམ་གྱི་གཙོ་བོ་བདག་བསྐྱེད་ཡིན་ཟེར་ཁས་བླངས། ཡང་བྱ་རྒྱུད་ཀྱི་གདུལ་བྱའི་གཙོ་བོ་བྱ་རྒྱུད་ཕལ་ཆེ་བ་ལ་འདོད་པ་གཉིས་ཆོས་ཅན་ཟེར་བ་རེད། གོ་རིམ་ལོག་པའི་སྐྱོན་དུ་གྱུར་ཏེ། གང་རུང་གཙོ་བོ་མ་ཡིན་པའི་སྐྱོན་ཡོད་པར་ཐལ། ཡང་ན་གཙོ་བོ་བདག་བསྐྱེད་མ་རེད། ཉམས་ལེན་གྱི་གཙོ་བོ། ཡང་ན་གདུལ་བྱའི་གཙོ་བོ་དེ་བྱ་རྒྱུད་ཕལ་ཆེ་བ་མ་རེད། བྱས་ཙང་གང་རུང་གཙོ་བོ་མ་ཡིན་པའི་སྐྱོན་ཡོད་པར་ཐལ་ཟེར་བ། ད་རྟགས་ཁ་བསྐང་རྒྱུ་གདུལ་བྱའི་གཙོ་བོ་བྱ་རྒྱུད་ཕལ་ཆེ་བ་ལ་བྱ་རྒྱུད་ཀྱི་ཉམས་ལེན་གཙོ་བོ་བདག་བསྐྱེད་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་བཤད་པ་རེད། ད་དེ་ནས་མར་གཉིས་པ། རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་དགག་པ་ཟེར། འདི་རྣལ་འབྱོར་རྒྱུད་ཟེར་དེ་འདི་རེད། ངན་སོང་སྦྱོང་རྒྱུད་ལྟ་བུ་རེད། རྣལ་འབྱོར་རྒྱུད་ངན་སོང་སྦྱོང་རྒྱུད་ཀྱི་ལྷ་དེ་ཚོ་ཁ་ཤས། དེ་ནས་འཇིག་རྟེན་རང་རྒྱུད་པ། འཇིག་རྟེན་པ་རང་རྒྱུད་པ། འཇིག་རྟེན་རང་རྒྱུད་པ་ཡིན་ཟེར་ནས་འདོད་པ་འཁྲུལ་བ་བྱུང་བར་བོད་ལ། འདི་ངོར་ཆེན་གྱི་རྗེས་འབྲང་ངོར་པ་དེ་ཚོ་རེད། ད་དེ་ངོར་པ་ད་ངོར་ཆེན་རྗེས་འབྲང་དེ་ནི་ཀུན་མཁྱེན་ལ་སོགས་པ་དང་མ་རེད་དེ། ཡིན་ན་ཡང་ངོར་ཆེན་གྱི་རྗེས་སུ་ཞུགས། སློབ་མ་ཡིན་པར་ཁས་ལེན་མཁན་གྱི་དེ་ཚོ་གིས་ཨ་ནི་དེ་བྱུང་བ་རེད། དཔེར་ན། དེ་ནས་ངན་སོང་སྦྱོང་རྒྱུད་ལ་དཀྱིལ་འཁོར་12་གསུངས་པ་རེད། འཇིག་རྟེན་པའི་དཀྱིལ་འཁོར་དྲུག་འཇིག་རྟེན་ལས་འདས་དཀྱིལ་འཁོར། འཇིག་རྟེན་དཀྱིལ་འཁོར་དྲུག་བྱས། ད་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་ལ་ཨ་ནི་ལྷ་དེ་འདྲ་མང་པོ་ཡོད་རེད། དཔེར་ན་རྒྱལ་ཆེན་བཞི་ཟེར་བ་ལྟ་བུ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་ཨ་ནི་སངས་རྒྱས་ཀྱི་སྤྲུལ་པ་མ་རེད་ཟེར་བ། འདི་ཚོ་ཚང་མ་སོ་སྐྱེ་ཐ་མལ་པ་འཇིག་རྟེན་རང་རྒྱུད་པ་ཡིན་ཟེར་ཁས་བླངས་པ་རེད། འོ་འདི་ད་དཔེ་འཁྲུལ་ཆེན་པོ་ཡིན་དུས་དགག་པ་རེད། བྱས་ཙང་རྣལ་འབྱོར་རྒྱུད་ཀྱི་ལྷ། རྣལ་འབྱོར་རྒྱུད་དེ་དེ་ནི་ངན་སོང་སྦྱོང་རྒྱུད་རེད། དེའི་ནང་གི་ལྷ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་གི་ལྷ་དེ་མིན། འཆིང་བ་ཀུན་ལྡན་སོ་སྐྱེ་ཐ་མལ་པ་གི་ལྷ་དེ་འདྲ་ཡིན་ཞེས་པའི་འཁྲུལ་པ་དགག་པ་ལ་རྩ་བའི་ས་བཅད་གསུམ། ཕྱོགས་སྔ་མ་བརྗོད་དེ་དགག་ ཕན་པའི་གདམས་པ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཆོས་སྔ་མ་བརྗོད་པ་རེད། ཆོས་སྔ་མ་བརྗོད་པ་ལ་རྩ་བའི་ས་བཅད་གཉིས། དངོས་ཀྱི་ཆོས། ད་ལྟ་སྐབས་ཐོག་དངོས་ཀྱི་ཆོས་སྔ་བརྗོད་པ། ཞར་བྱུང་གི་ཆོས་སྔ་བརྗོད་པ་གཉིས་ཡོད་རེད། དེའི་ནང་ནས་སྐབས་ཐོག་དངོས་ཀྱི་ཆོས་སྔ་བརྗོད་པ་ནི་ཟེར་བ་རེད། ཁ་ཅིག་ངན་སོང་སྦྱོང་རྒྱུད་ལས། གསུངས་པའི་གཙོ་བོ་ཕྱག་རྡོར་ལ། རྒྱལ་ཆེན་བཞི་སོགས་བསྐོར་བ་ཡི། དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ། འཇིག་རྟེན་རང་རྒྱུད་པ་ཞེས་སྨྲ། སྒྲུབ་ཕྱིར་བྲི་ཕྱིར་དམ་ཅན་དགོད། ལ་ལ་བླ་མས་གསུངས་ཞེས་ཟེར། གསུང་ཉིད་འཕོས་ནས་དཀྱིལ་འཁོར་ལ། བཀོད་པའི་ཕྱིར་དང་འཇིག་རྟེན་པ། ཞེས་པའི་མིང་དང་ལྡན་ཕྱིར་དང་། རྒྱུད་གསུམ་འཁོར་གྱི་ཚངས་པ་སོགས། ཡིན་པའི་ཕྱིར་གྱིས་དགོད་པར་བྱེད། བར་དུ་བཤད་པ་རེད། ད་འདི་ཆོས་སྔ་དངོས་ཟེར་དེ་རེད། འོག་མ་དེ་ཆོས་སྔ་ཞར་བྱུང་ཆོས་སྔ་དེ་རེད། དེ་རེད་བ། ད་ཁོང་ཚོ་གསུངས་ན། ད་ཁ་ཅིག་ད་འདི་ཞུས་པའི་ཁ་ཅིག་གིས་འདི་གསུངས་འདུག་ཟེར། ངན་སོང་སྦྱོང་རྒྱུད་དཀྱིལ་འཁོར་12་གསུངས་པ་རེད། འཇིག་རྟེན་པའི་དཀྱིལ་འཁོར་དྲུག་དང་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་བཅས་12་གསུངས་པ། གསུངས་པའི་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་ལ་གཙོ་བོ་དོགས་པ་ལངས་ས་དེ། གཙོ་བོ་ཕྱག་རྡོར་རྡོ་རྗེ་སེམས་དཔའ། སངས་རྒྱས་རྡོ་རྗེ་འཆང་ལ་འཁོར་རྒྱལ་ཆེན་བཞི་གིས་བསྐོར་བའི་དཀྱིལ་འཁོར་གཅིག། སོགས་ཀྱི་སྟེ་སོགས་ཀྱི་ནང་དུ་དེ་ནས་གཙོ་བོ་ཕྱག་རྡོར་རྡོ་རྗེ་འཆང་ལ་འཁོར་ཕྱོགས་སྐྱོང་10ས་བསྐོར་བའི་དཀྱིལ་འཁོར་གཅིག། ཡང་ལྷ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། ཀླུ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། གཟའ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། འཇིགས་བྱེད་དགུས་བསྐོར་བའི་དཀྱིལ་འཁོར་གཅིག་བཅས། དེ་ནི་འཇིག་རྟེན་པའི་དཀྱིལ་འཁོར་དྲུག་བྱུང་བ་རེད། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་ནས་གཙོ་བོ་དེ་ལ་རྙོག་དྲ་གང་ཡང་ཡོད་མ་རེད། ཁོ་ཕྱག་ན་རྡོ་རྗེ་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་དངོས་ཡིན་དུས། འཁོར་གྱི་ལྷ་དེ་ཚོ་ལ་རྙོག་དྲ་ཡོད་རེད། འཁོར་གྱི་ལྷ་དེ་ཚོ་དེ་ནས་དཔེར་ན་རྒྱལ་ཆེན་བཞི་ཟེར་བ་ལྟ་བུ། ཕྱོགས་སྐྱོང་10་ཟེར་བ་ལྟ་བུ། ལྷ་ཆེན་བརྒྱད་ཟེར་བ་ལྟ་བུ། ཀླུ་ཆེན་བརྒྱད་ཟེར་བ་ལྟ་བུ། གཟའ་ཆེན་བརྒྱད་ཟེར་བ། འཇིགས་བྱེད་དགུ་ཟེར་བ་དེ་ཚོ་རྣམས། འཇིག་རྟེན་རང་རྒྱུད་པ་ཟེར་ན། ཨ་ནི་འཆིང་བ་ཀུན་ལྡན་སོ་སྐྱེ་ཐ་མལ་པ་དེ་ཡིན་ཞེས་སྨྲའོ་ཟེར་དེ་ལབ་ཀྱི་འདུག་ཟེར་བ་རེད། ད་འདི་ཀུན་མཁྱེན་གྱི་རྙོག་དྲ་དཔེ་ཆེན་པོ་རེད་གསུངས། དོན་དག་མེད་ལས་ཀ་བྱེད་ཡིན་གསུངས་འདུག། ད་སྒྲུབ་བྱེད་བྲིས་ཟེར། རྒྱུ་མཚན་ག་རེ་སྐད་དྲིས་དུས་ག་ལ་དམ་བཅའ་དགོས། ང་རང་གི་ཁས་ལེན་ཡིན་ཟེར་གྱི་འདུག་ཟེར་བ། ད་འདི་ཆོས་མི་འགྱུར་བ། ཞེས་སྨྲའོ་བར་འདོད་པ་རེད། སྒྲུབ་བྱེད་བྲིས་ཟེར་འདི། སྒྲུབ་བྱེད་བྲིས་ཟེར་དེ་ཁྱེད་རང་གིས་དེ་འདྲའི་ལབ་པ་ལ་རྒྱུ་མཚན་ག་རེ་ཡོད་ནས་ཟེར་ན། རྒྱུ་མཚན་ག་རེ་ཡོད་རེད། དམ་བཅའ་ང་རང་གི་འདོད་པ་ཡིན་ལབ་ཀྱི་འདུག་ཟེར་བ་རེད། གཅིག་རེད། ཡང་སྒྲུབ་བྱེད་ག་རེ་གི་བྲིས་དུས་ག་ན་ལ་ལ་བླ་མས་གསུངས་ཞེས་ཟེར། འོ་ད་འདི་ངས་བླ་མས་གསུངས་བྱུང་ཟེར་གྱི་འདུག་ཟེར་བ་རེད། ཡང་སྒྲུབ་བྱེད་ག་རེ་བྲིས་དུས་ཡང་འགའ་ཞིག་འདི་ལབ་ཀྱི་འདུག། གསུང་ཉིད་འཕོས་ནས་ཟེར་ན་དཔེར་ན། དེ་ནས་རྒྱལ་ཆེན་བཞི་ལྟ་བུ། ཡང་ན་དེ་ནས་ཕྱོགས་སྐྱོང་10་ལྟ་བུ། ལྷ་ཆེན་བརྒྱད་ལྟ་བུ། ལ་སོགས་རྣམས་ཀྱི་སྲོག་སྙིང་ཟེར་ན་སྲོག་རེད། སྲོག། ཁོ་རང་ཚོ་སྲོག་དེ། ཁོ་རང་ཚོ་ཚེ་རེད། ད་ཚེ་དང་སྲོག་དོན་དག་གཅིག་པ་རེད། ཁོ་རང་ཚོ་སྲོག་དེ་སངས་རྒྱས་རྡོ་རྗེ་འཆང་ལ་ཕུལ་བཞག། ཕུལ་དུས་ཨ་ནི་སངས་རྒྱས་རྡོ་རྗེ་འཆང་གིས་ཨ་ནི་ད་རྒྱལ་ཆེན་བཞི་ལ་སོགས་པ་དེ་ཚོ་དཀྱིལ་འཁོར་གྱི་འཁོར་ལ་བཀོད་བཞག་པ་རེད་ཟེར་གྱི་འདུག་ཟེར་བ་རེད། ཡང་ཁ་ཤས་ཟེར་དུས་འཇིག་རྟེན་པ། ཁོང་ཚོ་འཇིག་རྟེན་པ་ཡིན་ད་ཡིན། དཀྱིལ་འཁོར་ཁོ་རང་འཇིག་རྟེན་པའི་དཀྱིལ་འཁོར་ལབ་ཀྱི་འདུག་ཨང་། འཇིག་རྟེན་པའི་ཞེས་པའི་མིང་འདུག་ཨང་ཟེར་བ་རེད། དེ་འདྲས་ལབ་ཀྱི་འདུག་ཟེར་བ་རེད། མིང་འཇིག་རྟེན་ཞེས་པའི། འཇིག་རྟེན་པ་ཞེས་པའི་མིང་དང་ལྡན་པའི་ཕྱིར་ཟེར། ད་ལྟ་དེ་རྒྱལ་ཆེན་སྡེ་བཞི་ལ་སོགས་པ་དེ་ཚོ་འཇིག་རྟེན་པ་ལོས་ཡིན། ཁོ་རང་ཚོ་ད་ལྟ་དཀྱིལ་འཁོར་ཁོ་རང་ལ་འཇིག་རྟེན་པའི་དཀྱིལ་འཁོར་ཟེར་ན་འཇིག་རྟེན་པ་ཞེས་པའི་མིང་འདུག་ཨང་ཟེར་བ་རེད། ཨ་ནི་སངས་རྒྱས་སྤྲུལ་པ་ཞིག་དང་མ་རེད། ཐ་མལ་པ་རང་ཡིན་ཟེར་བ་རེད། ཡང་རྒྱུད་གསུམ་འཁོར་གྱི་ཚངས་པ་སོགས་ཡིན་པའི་ཕྱིར་ཞིག། ཡང་སངས་རྒྱས་ཀྱིས་རྒྱུད་གསུངས་པའི་སྐབས་སུ་འཁོར་གྱི་ཚངས་པ་དང་ཕྱོགས་སྐྱོང་དང་ཀླུ་ཆེན་དང་། དེ་ནས་ལྷ་ཆེན་ལ་སོགས་པ་ཡིན་པའི་ཕྱིར་ན། ཨ་ནི་ད་ངན་སོང་སྦྱོང་རྒྱུད་ཀྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་ཐམས་ཅད་འཇིག་རྟེན་རང་རྒྱུད་པ་སངས་རྒྱས་སྤྲུལ་བ་མ་ཡིན་པ། ཉོན་མོངས་དང་འཆི་བ་ཀུན་ནས་སོ་སྐྱེ་ཐ་མལ་པ་ཡིན་ཞེས་འགོད་པར་བྱེད་དོ་ཟེར་བ། ལགས་སོ།